ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་དང་ཚུལ་ཁྲིམས་གཉིས་འགྲོ་ཚར་བ་བྱས། ད་དེ་རིང་བཟོད་པའི་ཕར་ཕྱིན་གྱི་ཉམས་སུ་ལེན་སྟངས་དེ་ག་འདྲ་ཡིན་མིན་སྐོར་ལ་ལུང་ཚན་མདོར་བསྡུས་ཅིག་འགྲོ་ཡ་བྱས། ད་དེ་ཡང་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ་ཟེར་དུས་སྐབས་སུ་ལ་དགེ་བའི་གི་ལོངས་སྤྱོད་དེ་ག་རེ་རེད། འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་རེད་བ། འོ་དེ་འདོད་པའི་གི་འདོད་པ་ཡོད་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ། ཨ་ནི་ཕར་ལ་གནོད་པ་ག་འདྲ་ཅིག་བྱས་ན་ཡང་གནོད་བྱེད་ཐམས་ཅད་རིན་ཆེན་གཏེར་རྙེད་པ་ནང་བཞིན་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་ཕར་གནོད་པ་སོ་སོ་ལ་གནོད་པ་བྱེད་མཁན་ཅིག་སླེབས་སོང་ན། བཟོད་པ་སྒོམ་ཡག་གི་གོ་སྐབས་དེ་སླེབས་ཀྱི་ཡོད་རེད་བ། གནོད་པ་བྱེད་མཁན་ཅིག་མེད་ན་བཟོད་པ་སྒོམ་ཡག་དེ་གོ་སྐབས་སླེབས་ཀྱི་ཡོད་མ་རེད་བ། བྱས་ཙང་གནོད་བྱེད་ཐམས་ཅད་རིན་པོ་ཆེ་གཏེར་རྙེད་པ་དང་མཚུངས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་གནོད་བྱེད་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་ཚོ་ལ་ཞེ་འགྲས་ཁེངས་དྲེགས་མེད་པ། ཨ་ནི་བཟོད་པ་སྒོམ་གྱི་ཡོད་རེད། དེ་བཟོད་པ་སྒོམ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཉམས་ལེན་དེ་འདྲ་གནང་གི་ཡོད་རེད། ཨ་ནི་མ་ཚད་པའི་བཟོད་པ་ཟེར་མཁན་དེ། མི་རྟག་ཏུ་ལྡན་པ་ལ་རྒྱན་ཆ་གི་མཆོག་དང་འདྲ་བ་རེད། ང་ཚོ་མི་གཅིག་ཡིན་ན་བཟོད་པ་ཡག་པོ་ཡོད་མཁན་གཅིག་ཡིན་ན། མི་གཅིག་ལ་མི་གཞན་པ་གཅིག་ཁོ་ལ་སྡུག་ཅག་ཅིག་ལབ། ཨ་ནི་ཁོ་བཟོད་པ་ཡག་པོ་སྒོམ་གྱི་འདུག་ན། མི་ཚང་མ་དངོས་གནས་རྗེས་སུ་ཡི་རང་བྱེད་ཀྱི་རེད་བ་ཁོ། འོ་རྒྱན་ཆ་གི་མཆོག་ཨ་ནི་ཉོན་མོངས་བཟོད་པ་ཡོད་པ་ཡིན་ན་ཉོན་མོངས་ལེ་ལོ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་བྱུང་བ་ཡིན་ན་ཉོན་མོངས་ཀྱི་གདུང་བ་དེ་ཚོ་ཕར་བཀག་ཡ་ལ་དཀའ་ཐུབ། དཀའ་ཐུབ་བྱེད་ཡ་ལ། ཨ་ནི་ཚང་མ་གི་ནང་ནས་ཕུལ་དུ་ཕྱིན་པ་མཆོག་ཏུ་གྱུར་པ་དེ་རེད། ད་ཞེ་སྡང་ཁོང་ཁྲོ་དེ་ཚོ་ལམ་སྦྲུལ་ཟེར་དུས་སྐབས་སུ་ལ་དེ་ལ་དཔེ་བཞག་གི་ཡོད་རེད་བ། སྦྲུལ་ལ་དཔེ་བཞག་གི་ཡོད་རེད་བ། ཞེ་སྡང་གི་སྦྲུལ་དེ་ཚོ་ལ་ཟེར་ན་ནམ་མཁའ་འདི་ཟེར་དུས་སྐབས་སུ་ང་ཚོ་འདི་ཡིན་པ་བྱ་ཆུ་ཡིན་པ། སྦྲུལ་གྱི་གོ་གནས་དེ་བྱ་ཆུ་རེད་བ། དེ་ནང་བཞིན་གྱི་ཞེ་སྡང་གི་གོ་གནས་དེ་བཟོད་པ་ཆགས་ཀྱི་ཡོད་རེད། ཕར་ལ་བཟོད་པ་སྒོམ་པ་ཡིན་ན་ཞེ་སྡང་ག་འདྲ་ཅིག་བཤད་པ་ཡིན་ན་ཡང་དེ་ཚོ་མེད་པ་བྱེད་ཐུབ་ཀྱི་ཡོད་རེད་བ། དེ་མ་ཡིན་པའི་དེ་མ་ཚད་པའི་མི་གཞན་པ་ཅིག་གི་ཚིག་སྡུག་ཅག་ཨ་ནི་མཐོ་དམན་གྱི་ཚིག་སྡུག་ཅག་མང་པོ་ཅིག་ལབ་ཡོད་ན་དེ་ལ་དཔེར་ན་མདའ་འཕེན་གྱི་ཡོད་ན་ང་ཚོ་གོ་ཆ་དགོས་ཡོད་ན་ཨ་ནི་མདའ་དེ་བཟོད་ཐུབ་ཀྱི་མ་རེད་བ། དེ་ནང་བཞིན་གྱི་སོ་སོ་གི་བཟོད་པའི་གོ་ཆ་དེ་ཡོད་ན་ཁོ་རང་བར་སྣང་སྟོན་པ་ལ་སྒྲ་གྲགས་པ་ནང་བཞིན་མ་གཏོགས་གཞན་ཁོ་ལ་གནོད་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་བྱས་ཙང་དེ་འདྲའི་གི་བཟོད་པའི་གི་ཡོན་ཏན་དེ་ཚོ་མང་པོ་ཅིག་ཤེས་ནས་བཟོད་པའི་མཆོག་གོ་ཆ་དེ་ཚོ་ལ་ད་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ངེས་པར་དུ་གོམས་པ་མཛད་དགོས་ཀྱི་ཡོད་རེད། ཁྱེད་ཚོས་ངེས་པར་དུ་མཛད་རོགས་བྱེད་གསུང་གི་ཡོད་རེད། ད་བཟོད་པ་དེ་ལ་ཡང་དེ་ག་ནང་བཞིན་ཕར་ཕྱིན་སྔོན་མ་ནང་བཞིན་གྱི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་ཤེས་ཀྱི་བཟོད་པ་ཟེར་ནས་བཟོད་པའི་དབྱེ་བ་གསུམ་སླེབས་ཡོང་གི་རེད་བ། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་ལ་ཡང་ཕར་ཚིག་གནོད་པ་བྱས་སོང་ན་ཕར་ཁོང་ཁྲོ་བྱས་ན་འགྲིག་གི་ཡོད་རེད་ཟེར་ན། འགྲིག་གི་ཡོད་མ་རེད། ཚིག་གནོད་པ་བྱས་པ་དེ་སེམས་ཅན་ལ་གནོད་པ་བྱས་པ་དེ་ཁོ་རང་མ་ཤེས་པའི་རྨོངས་པའི་དབང་གིས་བྱས་ཡོང་གི་ཡོད་རེད་བ། མི་ཤེས་པའི་རྨོངས་པའི་དབང་གིས་སྡུག་བསྔལ་ནང་ལྷུང་བསྡད་ཡང་མི་དེ་ད་དུང་ལ་ང་ཚོ་ཕར་ཁོང་ཁྲོ་བྱས་ན་བྱེད་ཁོ་རང་འགྲིག་གི་མ་རེད། ད་ཁོང་ཁྲོ་བྱེད་མི་རུང་བ་མ་ཚད་ཚིག་ལ་གནོད་པ་བྱེད་མཁན་དེ་ལ་ད་དུང་ཕར་བརྩེ་སེམས་བྱེད་དགོས་རེད། ད་དེ་འདྲའི་དབྱེ་བ་མང་པོ་ཡོད་རེད། ཕ་རོལ་པོ་དེ་ཚིག་གནོད་པ་བྱེད་པ་དེ་ཁོ་རང་ལ་ང་གནོད་པ་བྱེད་ཡ་དེ་ཁོ་རང་ལ་རང་དབང་འདུག་མི་འདུག་ཨ་ནི་ཁོ་རང་གིས་ང་ལ་གནོད་པ་བྱེད་ཡ་དེ་གློ་བུར་བ་ཅིག་རེད་ཤག་འཇིག་རྟེན་ནས་བསམ་བློ་མང་པོ་ཅིག་བཏང་ནས་རེད་ཤག་བྱས་ཙང་ཅིག་གློ་བུར་བ་ཅིག་གི་ཚིག་ལ་ལབ་ཡོང་གི་རེད། ཨ་ནི་གཉིས་སུ་འཇིགས་པའི་སྒོ་ནས་ཁོ་གིས་ང་ལ་གནོད་པ་བྱས་པ་དེ་ལ་བརྟག་དཔྱད་བྱས་ནས་ད་ཁོ་ལ་རྩ་ནས་ཁྲོ་ན་འགྲིག་གི་མ་རེད་བསམ་ནས་བསམ་བློ་བཏང་། ཨ་ནི་ཡང་ཁོ་ཡང་རང་དབང་མེད་པ་ཁོང་ཁྲོ་འདོད་ཆགས་དེ་འདྲའི་གི་ཀུན་ནས་དབང་གིས་ཁོ་རང་གི་སྡུག་ཅག་ལབ་ཤོར་བ། ཨོ་རྒྱུ་ལ་བརྟགས་ནས་ཡང་ཁྲོ་རིགས་ཀྱི་མ་རེད། ད་ཡིད་བྱེད་ཁོ་རང་ལ་བརྟགས་ན་ཡང་ཤ་ཚ་ཁོ་རང་སྡུག་བསྔལ་ནང་ལ་ལྷུང་བསྡད་ཡ་ཅིག་ཡིན་ཙང་ནས་ཁོ་ལ་བརྟགས་ན་ཡང་ཁོ་ལ་ཕར་ཁྲོ་ན་རིགས་ཀྱི་མ་རེད། ད་མ་ཚད་པའི་ཕར་ལ་བརྩེ་བ་བྱེད་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན་ཁོ་ལ་རང་དབང་ཡོད། ཁོ་ཡང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་རང་དབང་མེད་བཞིན་དུ་དེ་ཚོ་བཤད་བྱས་དེའི་དབང་གིས་ང་ཚོ་ལ་ཚིག་གནོད་པ་བཤད་ཡོད་རེད། བྱས་ཙང་ད་རང་དབང་མེད་མཁན་གྱི་མི་གཅིག་ལ་ང་ཚོ་གི་ག་དུས་ཡིན་ན་ཡང་ཕར་བརྩེ་བ་བྱེད་བསྡད་ཡ་ཅིག་རེད་མ་གཏོགས་ཕར་གནོད་པ་བྱེད་ས་ཅིག་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་གསུང་གི་ཡོད་རེད། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དུས་སྐབས་སུ་ལ་སོ་སོ་ལ་བློ་སྦྱོང་བྱེད་པའི་སྐབས་སུ་ཡིན་ན་རེད། ཨ་ཡ། ཨ་ནི་མང་ཚོགས་ཀྱི་དཀྱིལ་ལ་འགྲོ་བའི་སྐབས་སུ་ཡིན་ན་རེད། འདྲ་མི་འདྲ་སྡུག་བསྔལ་འདྲ་མི་འདྲ་ཡོང་ཡ་ཡོད་རེད། འོ། དེ་ཚོ་ཚང་མ་དང་དུ་ལེན་ནས་ཁུར་དུ་མི་འགྲོ་རྒྱན་དུ་འགྲོ་ཟེར་ཞིག་ཡོད་རེད་བ། འོ། དཔེར་ན། ནད་ན་ཚ་འདྲ་བོ་ཅིག་ཞུས་ན། ཨ་ནི་དེ་ཚེ་རབས་སྔོན་མ་རྣམས་སུ་ང་རང་གིས་སྡིག་པ་མི་དགེ་བ་བསགས་པའི་འབྲས་བུ་རེད། ད་དེ་དག་འགྲོ་གི་ཡོད་རེད། ཚེ་འདི་ལ་དག་སོང་ན་སྐྱེ་བ་རྗེས་མ་མྱོང་དགོས་ཀྱི་མ་རེད་ཟེར་ནས་དགའ་བ་སྒོམ། ཨ་ནི་ཚིག་སྡུག་ཅག་ཅིག་ལབ་སོང་ན་ཡང་ཨ་ད་ང་བཟོད་པ་སྒོམ་ཡག་གི་གོ་སྐབས་ཡག་པོ་ཅིག་རག་སོང་ཟེར་ནས་དགའ་བ་སྒོམ། འོ་དེ་འདྲ་བྱས་པ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཆགས་ཀྱི་ཡོད་རེད་བ། ད་འཆི་ལ་ངེས་ཤེས་ཀྱི་བཟོད་པ་ཟེར་མཁན་རེད། ད་ལས་རྒྱུ་འབྲས་གསུང་དུས་སྐབས་སུ་མཚམས་མཚམས་ལ་ང་ཚོ་དེ་ལབ་ཀྱི་འདུག་དྲང་པོ་དྲང་བཞག་བྱས་ན་གྱོང་རག་གི་འདུག་ལབ་ཡ་ཅིག་ཡོད་རེད་བ། དེ་གྱོང་རག་གི་ཡོད་མ་རེད། དྲང་པོ་དྲང་བཞག་བྱས་ན། ཁ་ཐུག་དེ་ལ་གྱོང་རག་པའི་རྣམ་པ་ཅིག་མཐོང་སྲིད་པ་ཡིན་ན་ཡང་དོན་ལ་སོ་སོ་སེམས་འདི་ལ་སྤོབས་པ་དང་། ཨ་ནི་ལས་རྒྱུ་འབྲས་ཀྱི་འཕྲང་ཟེར་མཁན་དེ་སུ་ཡིན་ན་ཡང་མགོ་སྐོར་གཏོང་ཐུབ་ཡ་ཡོད་མ་རེད་བ། ནམ་ཞིག་ཅིག་ན་སྨིན་ཡོང་གི་རེད་བ། ཨོ་དེ་འདྲའི་བསམ་བློ་བཏང་ནས་འཆི་ལ་ངེས་ཤེས་ཀྱི་བཟོད་པ་སྒོམ་དགོས་ཀྱི་ཡོད་རེད་བ། ཨོ་དེ་འདྲའི་སོང་། བཟོད་པའི་སྐོར་དེ་ཨོ་དེ་འདྲའི་འདྲ་བོ་ཅིག་བྱས། ལགས་སོ། ཐུགས་རྗེ་ཆེ་གནང་།